ལགས་སོ། ལྷན་རྒྱས་ཚང་མ་ལ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ང་ད་ལྟ་ད་གཞིས་ཆགས་ལ་ད་དེ་རིང་ཉི་མ་མཐའ་མ་བྱས། ཨ་ནི་འདུག་བྱས་ནས་ད་ནི་ང་རང་གི་ཉལ་ས་ལ་ལྷོད་ལྷོད་ཅིག་ད་ནི་བསྡད་བསྡད་ཡོད་ལབ་ཡིན། ད་ཉལ་ས་དེ་ནས་གཅིག་འགྲོ་ཚར་རྗེས་ལ་ད་ཟླ་བ་དྲུག་བདུན་ཅིག་ད་ཕལ་ཆེར་ད་ཉལ་ཁྲི་དེ་ག་ལ་རང་འཇགས་ད་ཚུར་སླེབས་རག་གི་མ་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ཉི་མ་མཐའ་མ་འདྲ་བོ་བྱས། འདུག་ཟིན་ད་ཉལ་ས་ལ་ལྷོད་ལྷོད་འདྲ་བོ་བྱས་ནས་ད་བསྡད་བསྡད་ཡོད། ཨ་ནི་ད་གཞིས་ཆགས་ཀྱི་ད་གནམ་གཤིས་འདྲ་བོ་པའི་ཆ་བཞག་པ་ཡིན་ན་ཞོགས་ཀའི་དགོང་དག་གཉིས་དེ་ད་ཏིས་གནམ་གཤིས་གྲང་མོ་འདྲ་བོ་བྱས། དེ་ནས་ཉི་མ་གསུམ་ཙམ་རིང་ད་ད་ལྟ་ཆར་པ་འདྲ་བོ་ཅིག་ཏག་ཏག་པ་འདྲ་བོ་ཅིག་བསྡད་སོང་། འོང་འདི་གིས་ད་ཏིས་ཅིག་མང་གྲང་ངན་འདྲ་བོ་བྱེད་ཀྱི་འདུག་ར། ལགས་སོ། དེ་ནས་ད་དེ་རིང་ད་ང་ད་ག་རེ་འདྲ་བོ་ཅིག་ད་ལབ་ཡིན་ལབ་ན། དེ་རིང་ཞོགས་ཀས་ནས་ད་ང་རང་གི་ག་ལབ་ད་ག་རེ་ག་རེ་བྱས་ཡོད་མེད་འདུག་ཨ་འདྲ་འདྲ་བོ་ད་ཏིས་ཅིག་སྟོན་གྱི་འགྲོ་སོང་ར། སྤྱིར་བཏང་ད་དེ་རིང་ང་ཉི་མ་མཐའ་མ་ཡིན་པ་སོང་ཙང་ཨ་ནི་ང་ཞོགས་ཀས་ཡར་ལངས། ཨ་ནི་སོ་སོ་གདོང་པ་ཚོ་ཁྲུས་བརྒྱབ། འདིའི་རྗེས་ལ་ཨ་ནི་ང་ཚོ་གཞིས་ཆགས་ཀྱི་མགོན་ཁང་ནང་ལོགས་ལ་ད་འཕྲིན་བཅོལ་ཅིག་ཕུལ་ག་འགྲོ་ཡིན་ར། ཨ་ནི་འཕྲིན་བཅོལ་ཕུལ་ག་འགྲོ་ཡ་དེ་ཚོ་ཡིན་ན་ད་ང་ཆ་ཆེན་འདྲ་བོ་ད་ང་ད་དུས་གུང་སེང་འདྲ་བོ་སླེབས་ན་རེད། ནང་ལ་མར་སླེབས། ཨ་ནི་ནང་ནས་རང་འཇགས་ད་ང་རང་ཕར་ལས་ཀ་ལ་འགྲོ་གི་ཡོད་ན་རེད། ཕྱི་ལོགས་དུ་བ་ག་པར་འགྲོ་གི་ཡོད་ན་ཨ་ནི་མགོན་ཁང་ལ་འཕྲིན་བཅོལ་བཏང་ཡ་ཕུལ་ཡ་དང་། འདི་ཅིག་ད་ང་རང་གི་ནམ་རྒྱུན་གྱི་ད་ང་རང་དུས་ཅིག་ནས་ཅིག་གོམས་གཤིས་ལབ་དགོས་རེད་ག་ལབ་དགོས་རེད། འདི་འདྲ་བོ་ཅིག་ཡོད་ར། དེ་དང་མཉམ་དུ་ད་དེ་རིང་དམིགས་བསལ་གྱི་དེ་ནི་ང་མགོན་ཁང་ལ་འགྲོ་བ་དང་ཞག་དང་ཞོར་ལ་ཨ་ནི་ད་ང་ཚོ་གཞིས་ཆགས་ཀྱི་ཨ་ནི་རྒས་གསོ་ཁང་དེ་ལ་ད་སྔོན་མ་ནས་ང་ཚར་གཅིག་འགྲོ་དགོས་འགྲོ་དགོས་འགྲོ་དགོས་བྱས་ནས་འགྲོ་ཡ་རག་མ་སོང་ར། ཨ་ནི་ད་དེ་རིང་དུས་ཅིག་ནས་རྒས་གསོ་ཁང་ལ་མཉམ་དུ་ཨ་ནི་སྤོ་ལགས་རྨོ་ལགས་ཚོ་དུས་ཅིག་ཐུག་ག་འགྲོ། ཨ་ནི་མཉམ་དུ་ད་ཁོ་རང་ཚོ་ལ་གསོལ་ཇ་བྱེད་ཡ་གི་ཨ་ནི་དུས་ཅིག་སྟོང་པ་མིན་ཙམ་ཅིག་དུས་ཅིག་ཅིག་ཕུལ། ཨ་ནི་ད་དེ་དམིགས་བསལ་གྱི་ནི་ང་རང་ཚོ་ད་སབ་སི་ཀ་རའི་བར་དང་དེ་ཚོ་ཚང་མ་གི་ད་ང་ཚོ་ཚང་མ་གི་ཆེད་དུ་ད་ཨ་ནི་ཅིག་བར་ཆད་ལམ་སེལ་དང་ཨ་ནི་སྒྲོལ་མ་འདྲ་བོ་དེ་ཅིག་བསགས་རོགས་ཅིག་ལབ་དགོས་བསམ་སོང་ད། ད་དེ་རིང་ངས་རྒས་གསོ་ཁང་སྐོར་ལ་སྟོན་ཡ་ཡིན་ད། ཨ་ནི་རྒས་གསོ་ཁང་འདྲ་བོ་ཆ་བཞག་ན་གཞིས་ཆགས་ཁ་ཅིག་རྒས་གསོ་ཁང་ཧང་སང་ཡ་རྒས་གསོ་ཁང་གཙང་མ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་རྒན་འཁོགས་དེ་ཚོ་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། ད་མཐུན་རྐྱེན་དེ་ཚོ་ཡིན་ན་ཧང་སང་ཡ་གི་ཡག་པོ་དེ་འདྲ་འདུག་དེ་འདྲ་སོང་ཙང་ད་བརྙན་ཐུང་ནི་བྱུང་ན་ནི་མགོ་ནས་མཐའ་བར་དུ་གཟིགས་ཐུབ་པ་ཅིག་གནང་རོགས་བྱེད། ཨ་ནི་རྣམ་པ་ཚོ་དགའ་རྟགས་སྤྲད་ཡ་དང་ཨ་ནི་འོག་ལ་མཆན་བཀོད་དེ་ག་དུས་ནས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་རྣམ་པ་ཚོ་གི་གཞིས་ཆགས་ལ་ཨ་ནི་རྒས་གསོ་ཁང་ག་འདྲ་ཡོད་རེད། རྒས་གསོ་ཁང་ལ་མཐུན་རྐྱེན་དེ་ཚོ་ག་འདྲ་ག་འདྲ་ཡོད་རེད། ད་ལྟ་དེ་ང་ཚོ་ཀོ་ལི་གལ་གྱི་གཞིས་ཆགས་ཀྱི་རྒས་གསོ་ཁང་ནས་ཨ་ནི་རང་ཚོ་གཞིས་ཆགས་ཀྱི་ཨ་ནི་རྒས་གསོ་ཁང་དེ་ཚོ་གི་མཐུན་རྐྱེན་ཡག་ཡོད་རེད། ཡང་དེ་ཚོ་ལ་མཐུན་རྐྱེན་ཞན་པ་ཡོད་རེད། ཡང་དེ་འདྲ་གཅིག་མཚུངས་འདྲ་བོ་རེད། དེ་ག་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་མཆན་བཀོད་རོགས་བྱེད་ལབ་ཡ་ཡིན། ལགས་སོ། ཨ་ནི་ད་དེ་ནི་མ་གཟིགས་མོ་སྤྲོ་བོ་ཡོང་བའི་ཨ་ནི་རེ་བ་ཡོད། དགུན་ཁ་ཨ་མ་དགུན་ཁ་དཔེ་ཡག་པོ་བཟོས་ཤག་ལམ་ཁ་སྔོན་མ་དེ་འདྲ་ཡོད་མ་རེད་དོ། ད་ནི་ལམ་ཁ་དེ་ཚོ་བྱས་ར། ཡང་ཁོར་ཡུག་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་དེ་ནས་དོ། དགུན་ཁ་འདི་ལ་དམིགས་བསལ་ཅིག་ག་རེ་ཡོད་ལབ་ན། ང་དེ་གཡས་གཡོན་གྱི་མེ་ཏོག་དེ་ཚོ་དོ་ཡ་ཡི་སྙིང་རྗེ་མོ་བཏབ་ཡོད་རེད་དོ། དང་པོ་དེ་ལ་སྐོར་ར་གཅིག་འགྲོ་དགོས་ར། རྣམ་པ་ཚོ་སྐོར་ར་གཅིག་ཁྲིད་དགོས་ངེས། དེ་མེ་ཏོག་དཔེ་སྙིང་རྗེ་མོ་དེ་ལ་བཏབ་ཡོད་རེད་དེ་ལ་དོ། ད་ལྟ་ཆར་པ་དང་དེ་འདྲའི་གི་ཏིས་ཅིག་ག་འདྲ་འདྲ་བོ་ཆགས་དོ། གཞན་པ་དཔེ་སྙིང་རྗེ་མོ་རེད། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨ་ནི་གོང་ས་མཆོག་གི་ཕོ་བྲང་ཡི་གེ་གང་དེ་རེད་དེ་དོ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། དེ་མེ་ཏོག་ག་འདྲ་སྙིང་རྗེ་མོ་བཏབ་ཤག་འདི་ནི་མ་ད་ང་ཚོ་རླུང་རྟ་འདྲ་བོ་དེ་ན་བཏགས་དགོས་ན་ར། ཚང་མ་ད་འདི་ཡིད་ལ་ག་ལ་འདུག་ཟེར་ནས་འདི་ཡིན་ལ་བཏགས་པོ་རེད། ཨ་ནི་སྤྱིར་བཏང་བསང་གསོལ་བཏང་ས་འདི་གང་ལ་ཡ་ཡོད་རེད། འདི་གང་ལ་ད། ལགས་སོ། ད་འདི་མགོན་ཁང་ཅིག་འགྲོ་དགོས་ར་དང་པོ། ལགས་སོ། ཨ་ནི་ད་ནང་ལོགས་ལ་དངོས་གནས་ཁོ་རང་ང་ཚོ་སེམས་པ་ཅིག་ག་ལབ་དགོས་རེད་ད། འདོད་པ་ཁེངས་ལབ་དགོས་རེད་ག་ལབ་དགོས་རེད་ད། ཅིག་ལབ་མ་ཤེས་ཀྱི་འགྲོ་དོ། དངོས་གནས་ཧང་སང་ཡ་གི་ནི་གཙང་མ་བྱས། ཨ་ནི་ཁོར་ཡུག་ཚོ་དཔེ་ཡག་པོ་འདུག་དེ་ལ་དོ། ཨ་ནི་ད་ད་འདྲ་འགྲོ་ཆ་ཀྱང་ང་དེ་འདུག་སེ་ནས་ཕྱི་ལོགས་ལ་ད་ཕྱི་ལོགས་ག་ཅིག་དེ་ལ་སྐོར་ར་ཅིག་འདུག་སེ་འགྲོ་བསྡད་ཡོད། ཨ་ནི་ཕྱི་ལོགས་སྐོར་ར་འགྲོ་ས་གཙང་མ་དཀོན་མཆོག་གསུམ་དེ་འདྲའི་གཙང་མ། བྱས་ནས་ཆར་པ་བརྒྱབ་ན་སེམས་ཁྲལ་མི་འཇོག་རླུང་འཚུབ་བརྒྱབ་ན་ཆར་པ་མི་འཇོག་ཨ་ནི་སོ་སོ་མ་ནི་སྐོར་ར་འགྲོ་རྒྱ་ཚང་མ་བྱེད་ས་ད་དེ་འདུག་དེ་ལ་དོ། ཨ་ཡོ་ད་ག་ལབ་དགོས་རེད་ད། ལབ་ན་ད་ཅིག་བཀྲ་ཤིས་བདེ་ལེགས་ལ། ཨ་ནི་ལབ་ན་ལབ་མ་ཤེས་ཀྱི་འགྲོ་གི་དོ། ཨ་འདྲའི་གཙང་མ་ད་ང་དངོས་གནས་ཁོ་ར་དོ་དེ་ཅིག་རེ་བ་ཁོ་ར་བྱས་མི་འདུག་ཨ་འདྲའི་གཙང་མ་ཡོད་རེད་བསམ་མ་ད་དོ། དེ་སྔོན་ལ་བརྙན་ཐུང་འདི་ར་མཐོང་སོང་ད་ར་ནང་ལོགས་གཅིག་པུ་ཅིག་མ་གཏོགས་ཕྱི་ལོགས་ཁོར་ཡུག་དེ་མཐོང་མ་སོང་ཡ། ཨ་ནི་ཕྱི་ལོགས་ཁོར་ཡུག་དང་དེ་ཚོ་ཅིག་ལྟ་ར་ཧང་སང་ཡ་རེད་ཤག་དངོས་གནས། སེམས་པ་དངོས་གནས་ཁོ་ར་དཔེ་སྐྱིད་པོ་བྱུང་སོང་ད་ག་ལབ་དགོས་རེད་ད། ད་མ་འོངས་པ་སོ་སོ་ཡང་རྒས་གསོ་ཁང་འགྲོ་ཁེ་ན་ར་བདེ་ལེགས་ཡིན་ལས་ཆ། དངོས་གནས་ཁོ་ར་དཔེ་ཡག་པོ་འདུག་ཨ་ཅག་དེ་ཚོ་ཡིན་ན་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་གཟའ་མིག་དམར་དང་ད་གཟའ་ཉི་མ། ཆ་ཆེན་ད་འདི་གི་ཁོར་ཡུག་གང་ཚ་གཙང་མ་བཟོས་ཨ་ནི་འདི་བྱས་ར་རྒན་འཁོགས་ཚོ་ཏིས་ཐང་ཐང་ཚོ་ཁོ་རང་ཚོ་གི་ཁ་ཤས་གད་ཕྱག་གི་འདུག་ཁ་ཤས་ཀྱི་ཤེལ་སྒོ་ཚོ་གཙང་མ་བཟོ་གི་འདུག་ཨ་ནི་ཁ་ཤས་ཀྱི་ཤེལ་སྒོ་གི་དེ་ནང་ལོགས་ག་ཅིག་ད་ན་དེ་གར་ས། ཀྲེག་འགྲོ་དེའི་ནང་ལོགས་ལ་གད་སྙིགས་དེ་འདྲ་མང་པོ་སླེབས་འདུག་དེ་ཚོ་ཚང་མ་གཙང་མ་བཟོས། ཨ་ནི་ཧ་རུ་བ་རུ་རེད་ཤག་ཚང་མ་དོ། ཨ་ནི་ད་དེ་ལ་ཁྲུས་ཁང་དང་དེ་ཚོ་སྤྱིར་བཏང་དཔེ་ཡག་པོ་འདུག་དེ་ཡིན་ན་ད་དེ་འདྲ་ཁོང་ཚོ་གི་གཙང་མ་བཟོས་ཏེ་བཟོ་བཞིན་པ་རེད་ཤག་ར། དེ་གི་ངས་བརྙན་ཐུང་ནང་གི་བླུགས་མེད། ཡིན་ན་ད་ཁྲུས་ཁང་དང་ག་རེ་ཐོག་ལ་ཡིན་ན་ད་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡག་པོ་བཟོས་ཤག་ལགས་སོ། འདི་བྱས་ནས་དོ། ཨ་ནི་ད་འདི་རྒས་གསོ་ཁང་ད་བཟོ་ཡ་འགན་གཙོ་བོ་ད་གཞིས་ཆགས་ཀྱི་སྐུ་ངོ་ཨ་ནི་དགེ་ལེགས་འབྱུང་གནས་ལགས་གཙོས་པའི་གི་ན་དེ་འདི་གི་ཐོག་ལ་ཨ་ནི་སུ་གི་ད་ཕྱག་ལས་གནང་ཡོད་ན་ར་ཚང་མ་ལ་དངོས་གནས་ཁོ་རང་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧང་སང་ཡ་གཙང་མ་ཡག་པོ་བ་དེ་དཔེ་སྙིང་རྗེ་མོ་འདུག་དེ་ཁོར་ཡུག་དེ་ཚོ་དོ། ཨ་མ་མ་མ། ཧ་ཡོ་འདྲེ་རོ་རེ་ཤི་ད། ད་དུས། ལྔ་བཅུ་གཅིག་མ་དེ་སོ་སོ་ད། ད་ག་རང་རྒན་འཁོགས་ཆགས་ཡ་རེད། སོ་སོ་ད་ག་རང་ཤི་ཡ་རེད་དོ། ད་དེ་ན་རྒན་འཁོགས་དེ་ཚོ་ནི་དངོས་གནས་ཁོ་རང་བསོད་ནམས་ཆེན་པོ་རེད། ད་ག་ཚིག་ལོ་ད་ག་ཚིག་ད་འདུག་སེ་ནས། བསྡད་ཐུབ་ཡ་དེ་ར། ད་ང་ཚོ་གི་ད་འདྲ་བོ་ཆ་བཞག་ན་ད། ག་ཚད་པ་བསྡད་ཀྱི་ཡོད། ད་ལབ་ཐུབ་ཡ་ཡོད་མ་རེད་ད། འོང་འདི་གི་ཨ་ནི་ད། ད་ན་རྒན་འཁོགས་རྣམ་པ་ཁོ་རང་ཚོ་ཡིན་ན་དཔེ་སྐལ་བ་བཟང་པོ་ཞིག་རེད་བསམ་གི་འདུག་ནི་ད་བསྡད་ས་ཁང་པ་དེ་ཚོ་ན་ཧང་སང་ཡ་དཔེ་ཡག་པོ་འདུག་དེ་ལ་དོ། དེ་ད་སྐོར་ར་ཚོ་འགྲོ་དེ་ཤ་འོ་ཚོ་དོ། ངར་དེ་ལེ་ཨ་གོ། ངར་དེ་ལེ་དེ་ད་སྙིང་རྗེ་ཁུ་ཏེ། ཚང་མ་དེ་གཙང་མ་བཟོས་འདྲི་བྱེད་དེ་ཤ། ལ་འོང་རེད་རེད་རེད་ལ་དེ་སོང་ན་ཐལ་ལ་ཞིག་མང་པོ་འཛུལ་རེད་ལ། ལགས་ལགས། སྟོན་ཡ་སྟོན་མ་ཤེས་ཤེས་ཁྲ་ཁ། ཨ་ལེ་ལགས་ལགས་ལགས། ལགས། ད་ཅག་པོ་སྟེ་གཙང་མ་བཟོས་ཏེ་ད། ངར་དེ་ལེ། ལགས་སོ་ད། ཨ་འདྲེ་འདྲ་བོ་རེད་ད་ང་ཏིས་ཏེ་བསྡད་ཡིན་ད། ཨ་མ་ལགས་མཉམ་ནས་སྐད་ཆ་ཏིས་བཤད་འོ་ར། ཨ་ནི་ཨ་མ་ལགས་མཚན་ག་རེ། ཨ་ཆུང་། ཨ་ཆུང་། ཨ་མ་ཨ་ཆུང་ལགས། ལགས་སོ། ཨ་ནི་ཨ་མ་ལགས་དགུང་ལོ་ག་ཚོད་རེད་ལགས། 89། ཨ་མ་དགུང་ལོ་མཐོ་བོ་རེད་ད། ཨ་ལེ་ལགས་སོ། ད་ན་བདེ་བོ་ཐང་པོ་ར་ལགས། ད་རྐང་པ་ན་དྲང་མིན། རེད་རེད། ད་དེ་ད་རེད་ལགས། འོང་ད་རྒན་གོག་ཡ་ཡ་ཆ་ད་རྐང་པ་དེ་ཚོ་ད་ཅིག་པུས་མོ་ན་ཡ་དེ་ཚོ་ད་ཡོང་ཡོང་པ་ར། ལོ་རེ་མི་འདུག་ལགས་སོ་ལགས། གཞན་པ་ན་ཚ་ག་ཡོད་མ་ར་ལགས། ནས་ཨའུ་ཙེ་འདུག་ཨ་ལེ་ལགས་སོ་ལགས་སོ། དཔེ་ཡག་པོ་རེད་ད། ཨ་ནི་ད་བསོད་ནམས་ཆེན་པོ་རེད་ད། རེད། དགུང་ལོ་ད་ག་ཚོད་བར་དུ་བཞུགས་ཐུབ་ཡ་ཡོད་ད། ད་ང་ཚོ་འདྲ་བོ་ད་མ་འོངས་པ་ད་ག་ཚོད་བར་བསྡད་ཀྱི་ཡོད་ད་མགོ་ཚོས་མི་འདུག་ད། ག་རེ་ཡིན། ལགས་ང་འདི་ད་ག་རང་འདི་རྒྱ་ཤོག་ཨེ་གི་ཡིན། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་དེ་ནང་ལོགས་ལ་ག་འདྲ་ད་ཅིག་ཁོར་ཡུག་ཚོ་ནི་དཔེ་ཡག་པོ་འདུག་ལགས། འདུག་ལགས། དཔེ་གཙང་མ་ཡག་པོ་འདུག་ད་སྐུ་ངོ་དེ་ག་འདི་རྒྱབ་རྒྱབ་རྒྱབ། ལགས་ལགས། དཔེ་ཡག་པོ་འདུག་ལགས་ལགས། ད་དེ་ཚང་མ་ད་ན་སྐུ་ངོ་ལགས་དེ་སྐབས་སུ་ར། སྐུ་ངོ་གི་སྐུ་ངོ་ཅིག་རྒྱབ་རྒྱབ་རྒྱབ་བླ་མ་ཅན་ཅིག་རྒྱབ་རྒྱབ་རྒྱབ་སྐུ་ངོ་དེ་རེད། ལགས་སོ་ལགས་སོ་ལགས་སོ། ད་དེ་ནང་ལ་ད་ན་རྒན་གོག་ག་ཚོད་ཙམ་འགྲོ་ཡོད་རེད། རྒན་གོག་25ཡིན་ན་15། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཨ་ལེ་ལགས་སོ་ལགས་སོ་ལགས་སོ། ནང་ལོགས་དེ་ཚོ་བསྡད་ས་དེ་ཚོ་དཔེ་ཡག་པོ་འདུག་ལགས། འདུག་འདུག་དཔེ་གཙང་མ་དང་དེ་ན་ང་ནང་ལོགས་སྐོར་ར་རྒྱག་ཡིན་ར། རེད་ལགས། ཨ་ནི་ཧང་སང་གི་གཙང་མ་ཡག་པོ་འདུག་ཨ་ནི་རྒན་གོག་རྣམ་པ་ཚོ་ཡིན་ན་ད་དུས་ཕྱིན་ད་ད་ཏིས་ལོ་གཞོན་པ་ལབ་དགོས་རེད་ད་ག་ལབ་དགོས་རེད་ད། དགུང་ལོ་ཏིས་གཞོན་པ་བྱས་ཐང་ཚོ་ད་གཙང་མ་འགྲོ་བཟོས་ཚང་མ་བྱེད་ཀྱི་འདུག་ལགས། རེད་ལགས། ནང་ལོགས་འགྲོ་དུས་ཙམ་པ་ལ་ཁ་ཤས་གད་ཕྱག་གི་འདུག་ཁ་ཤས་ཀྱིས་ནང་ལོགས་གསང་སྤྱོད་དེ་ཚོ་བཀྲུ་གི་འདུག་ཁ་ཤས་ཀྱིས་ད་སྒེའུ་ཁུང་གཙང་མ་བཟོ་གི་འདུག་ཨ་ནི་ད་ནི་ཨ་ཅག་ལགས་ཁོ་རང་ཚོ་ཡིན་ན་ད་ཕྱག་ལས་ཚོ་དཔེ་ཡག་པོ་གནང་གི་འདུག་ལགས། རེད་རེད་རེད། ལགས་ལགས། འདི་ལ་ག་འདྲ་འདུག་ཨ་ཅག་སྐྱིད་པོ་འདུག་སྐྱིད་པོ་འདུག་ཨ་ལེ་ལགས་ལགས། ལགས་སོ། ལགས་སོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། ལགས་སེ། ལགས་སོ། ཨ་ནི་མ་ཎི་དེ་ཚོ་ཏིས་བགྲང་ར། ལགས་སེ་ལགས་སེ། ད་དེ་ཚོ་ང་ཚོ་ད་ཐ་མ་ཁྱེད་ད་གཙོ་བོ་དེ་ར་ལ། ལགས་སོ་ལགས་སོ། ཨ་ནི་གོང་ས་མཆོག་ག་དུས་ན་གོང་ས་མཆོག་ལ་ཨ་ནི་གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་བྱེད། ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སེ། ལགས་སོ། ད་དེ་རྒན་གོག་ཚོ་ག་ཅིག་ནས་མཆོད་ཁང་དུ་ཆགས་བསྡད་ཤག་ཁོ་རང་ཚོ་ད་ཅིག་ཞལ་འདོན་ཚོགས་ས་འདྲ་བོ་ད་དེ་ཚང་མ་དུ་ཆགས་བསྡད་ཤག་ར། ད་དེ་ཚོ་ལ་ཡིན་ན་ད་ཅིག་བསྡད་ས་འདྲ་བོ་ཆ་བཞག་ན་དཔེ་ཨ་མོ་དེ་དཔེ་སོབ་སོ་བསྡད་ས་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཅོག་ཙེ་དེ་ཚོ་ད་དེ་ཚོ་ཧང་སང་ཡག་པོ་འདུག་ར། པོ་ཏཱ་ལ་ནི་ཡིན་ཏེ་ལྗང་གུ་ལས་འཕྲོས་ཞེས་པ་མི་འཇིགས་དབུ་ལ་གྱི་དུས་གསུམ་སངས་རྒྱས་ཕྲིན་ལས་མ་སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་བཅས་པའི་ཞལ་གྱི་པདྨོ་ནས། ཕུང་པོ་སྐུ་ལ་སྒྲོལ་མཛད་མ། སྒྲོལ་མ་ཡིད་ལ་ཕྱག་འཚལ་ལོ། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ལགས་སོ། ད་དེ་ནང་ལོགས་ལ་དུས་ནས་སྐུ་འདྲ་ཆེ་ར། ཨ་ནི་གོང་ས་མཆོག་སྐུ་པར་ཞིག་དུས་སྟེང་ལ་བཞུགས་ཤག་ཨ་ནི་འདི་དཔེ་གཙང་མ་ཧང་སང་ཡག་པོ་འདུག་ད་དེ། འདུག་བྱས་ར། ཨ་མ་ལྷོད་ལྷོད་བྱས་ནས་བཞུགས་ས་འདུག་ད་དེ་ལ་ད་རྒན་གོག་ཚོ། ལགས་སོ། ད་འདི་ད་རྒན་གསོ་ཁང་གི་དེ་ནས་ལས་ཁུངས་བྱས་ར། ད་ལས་ཁུངས་ད་འདི་ལ་ཨ་ཅག་གི་ད་བྱུང་འཛིན་ཚང་མ་ད་འདི་ནས་ད་འདི་བྱེད་ཀྱི་འདུག་ད་འདི་ལ་རྩིས་དེ་ཚོ་དཔེ་གཙང་མ་གཙང་རྐྱང་རེད་ཤག་དེ་ཨ་དྷར་ཀར་ནམ་བར་འདི་ཚང་མ་བྲིས་འོ་འདུག་ད་དེ། དེ་ག་ལ་དེ་ད་དེ་ཨ་དྷར་ཀར་ནམ་བར་དང་ཚང་མ་བྲིས་ར། ཨ་ནི་རྩིས་དེ་འདྲ་ཡར་མར་ཅིག་འཁྲུག་ཡ་འདྲ་བོ་དང་ཨ་འདྲ་འདྲ་བོ་ཆགས་ཡ་ད་སེམས་ཁྲལ་དགོས་ར་མི་འདུག་ཨ་ནི་ངས་ད་དེ་རིང་ད་དུས་ཕྱིན་ནས་ད་ག་ལ་བར་ད། རྒན་གསོ་ཁང་ད་དེ་རིང་སླེབས་ཡ་ཚར་དང་པོ་བྱས་ར། ཨ་ནི་ཐོབ་ད་ག་ཅིག་སླེབས་ར། ཨ་ནི་ཅིག་ལམ་ཁ་ཞོ་དེ་འདྲ་བོ་ཅིག་ཁེལ་སོང་། ཨ་ནི་རྣམ་པ་ཚོ་ཚང་མ་གི་ཆེད་དུ་དུས་ཕྱིན་ནས་ངས་པེ་ཤ་ཏིས་ཅིག་ཕུལ་བཞག་ཡོད། སྒོར་མོ་1100་ཅིག་ཕུལ་བཞག་ཡོད་ར། ཨ་ནི་ངའི་སབ་སི་ཀ་རའི་བར་ཚང་མ་གི་ཆེད་དུ་ཨ་ནི་དུས་ཕྱིན་ནས་བར་ཆད་ལམ་སེལ་དང་ཨ་ནི་སྒྲོལ་མ་འདྲ་བོ་ཏིས་ཅིག་བསགས་རོགས་བྱེད་ལབ་ནས་ངས་ཕུལ་བཞག་ཡོད། ཨ་ནི་རྣམ་པ་ཚོ་ཡིན་ན་སྨོན་ལམ་བྱེད་རོགས་གནང་། ཨ་ནི་མ་འོངས་པ་སོ་སོ་ད་གཞིས་ཆགས་འདྲ་བོ་ཕེབས་མཁན་ཡོད་ན་ར། ཨ་ནི་རྒན་གསོ་ཁང་དུ་བ་ལ་ཆུ་ཟེར་ང་སྐོར་ར་ཅིག་རྒྱབ་ཐུབ་ན་ཨ་ནི་སོ་སོ་ལ་ཡིན་ན་ད་དགེ་བ་དང་སོ་སོ་ལ་ཡིན་ན་ཕན་ཡོན་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་ན་ཕྱི་ལོགས་ལ་གཞས་བཏང་བཞག་འདུག་འདི་ང་སྐད་ཆ་ཞེ་དྲག་བཤད་ར་མ་སོང་དོ། ཨ་ནི་ཁ་ཅིག་ལབ་ན་ད་རྒན་གསོ་ཁང་དེ་སྤྱིར་བཏང་གི་ད་ནང་ལོགས་ལ་དཔེ་གཙང་མ་བྱས་ར། ཧང་སང་ཡ་གཙང་མ་བྱས་ར། ད་དེ་འདྲ་བོ་ང་རྒན་གསོ་ཁང་གཉིས་གསུམ་ཙམ་ལ་དེ་འདྲ་འགྲོ་མྱོང་ཡོད་ར། ཡིན་ན་དེ་འདྲའི་གཙང་མ་དང་ཅིག་ག་ལ་བ་ཆེན་པོ་བྱས་གུ་ཡངས་པོ་བྱས་ག་རེ་ཡིན་ན་དེ་འདྲ་བོ་མཐོང་མ་སོང་ར། ཨ་ནི་ད་ལྟ་འདི་ད་རྒན་གསོ་ཁང་འདྲ་བོ་ཆ་བཞག་ན་ནང་ལོགས་ལ་དཔེ་གང་ཚ་ཊའིལ་སི་བྱས་ར། དཔེ་གུ་ཡངས་པོ་གཙང་མ། ཨ་ནི་ལས་ཀ་བྱེད་མཁན་འདི་ཨ་ཅག་ཚོ་ཁོ་རང་ཚོ་གི་ད་དཔེ་གཙང་མ་བཟོས། ཅིག་ཕྱི་ལོགས་ཀྱི་ཁོར་ཡུག་དེ་གཙང་མ་བཟོས་བཅུག་ཨ་ཅག་ཁོ་རང་ཚོ་གི་དེ་སྒེའུ་ཁུང་དེ་གཙང་མ་བཟོས་ཕྱིན་ད་ཧང་སང་གི་ནི་གཙང་མ་དང་ག་རེ་ཐོག་ལ་ཡིན་ན་ད་འཕྲོད་བསྟེན་དང་དེ་ཚོ་ག་རེ་ཐོག་ལ་ཡིན་ན་དཔེ་ཡག་པོ་འདུག་ལབ་ཡ་ཡིན། འདི་ཅི་ནས་རྣམ་པ་ཚོ་ད་ཅིག་རྒན་གསོ་ཁང་ལ་དེ་སྔོན་མ་ད་ཕུལ་པེ་ཤ་འདྲ་བོ་དང་ཨ་འདྲ་ཕུལ་འབྱོར་འདྲ་བོ་དང་དེ་འདྲས་ཡོད་ན་ཁྱེད་རང་ཚོ་ད་ཨ་ནི་པེ་ཤ་དང་དེ་ཚོ་ད། ཅིག་ཆུད་ཟོས་སུ་བརྒྱུད་ནས་འགྲོ་ཡ་གི་སེམས་ཁྲལ་དགོས་ར་མི་འདུག་ཨ་ནི་རྩིས་དེ་ཚོ་ཧང་སང་ཡག་པོ་འདུག་དེ་ལ་དོ། ཨ་ནི་རྒན་གོག་དེ་ཚོ་ལྟ་རྟོག་དེ་ཚོ་ཡིན་ན་ཧང་སང་དཔེ་ཡག་པོ་འདུག་དེ་ལ། འདི་བྱས་ནས་རྣམ་པ་ཚོ་གིས་ཨ་ནི་རྒན་གསོ་ཁང་ཐོག་ལ་ཨ་ནི་ཅིག་འགྲོ་སོང་བཏང་མྱོང་རྒྱུ་དེ་འདྲ་ཡིན་ན་རེད། མ་འོངས་པ་ཅིག་རྒན་གསོ་ཁང་ཐོག་ལ་རྒན་གསོ་ཁང་དེ་ལ་དོ་ཅིག་འགྲོ་སོང་འདྲ་བོ་བཏང་རྒན་གོག་དེ་ཚོ་ལ་ཅིག་ཨ་ནི་ཕུལ་དགོས་བསམ་གྱི་འདུག་ན་ར། རྣམ་པ་ཚོ་ཕུལ་འོས་པ་ཅིག་དང་ཕུལ་ལོག་པ་ཅིག་རེད་ཤག་ཨ་ནི་རྣམ་པ་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་མི་འདུག་ལབ་ཡ་ཡིན། ཨ་ནི་རྣམ་པ་ཚོ་མ་འོངས་པ་དང་ཅིག་མང་པོ་མ་བྱུང་ན་ཏིས་ཏིས་ཞེས་ཐིགས་པ་བསགས་པའི་རྒྱ་མཚོ་རེད། ཏིས་ཏིས་ཕུལ་ཐུབ་ན་ར། ཨ་ནི་རྒན་གོག་དེ་ཚོ་ཡིན་ན་ཁ་ལ་ཞལ་ལག་དེ་ཚོ་ཡིན་ན་ཡག་པོ་བྱས་ར། ག་རེ་ཐོག་ལ་ཡིན་ན་ད་ཡག་གི་ལས་དེ་ལ་ཚད་ཡོད་མ་ར། འོང་དེ་གིས་ད་ཕན་ཐོགས་ཡོད་རེད་བསམ་གྱི་འདུག་གི་ཡོད། ཨ་ནི་སྤྱིར་བཏང་ད་དེ་རིང་ད་ངས་ཕྱི་ལོགས་ལ་དུས་བསྟན་རྒྱུ་དེ་ཚོ་ལ་ད་ང་སྐད་ཆ་ཏིག་ཏིག་བཤད་ཡོད་ར། ཡིན་ན་ད་དེ་ཚོ་སྐད་ཆ་དེ་ཚོ་ད་ང་སྐད་མེད་པ་བཟོ་ཁེ་ས་རེད། ག་རེ་ཡིན་ན་རྒྱབ་ལོགས་ལ་གཞས་བཏང་བྱས་ད་ཡང་བརྙན་ཐུང་དེ་ཡང་གང་ཚ་འཕྲོ་བརླག་འགྲོ་ས་རེད་དོ། འདི་གི་ཨ་ནི་ད་ལྟ་དེ་ལས་ཁུངས་ལ་དུས་འཛུལ་བ་དེ་ར་ཨ་ནི་གཞས་དེ་ཨོཕ་ཆགས་སོང་། འོང་འདི་གི་ད་ཏིས་སྐད་ཆ་ཅིག་བཤད་རག་སོང་། ལགས་སོ། ཨ་ནི་རྣམ་པ་ཚོ་རྒན་གསོ་ཁང་ཐོག་ལ་ད་ཨ་ནི་རྣམ་པ་ཚོ་གི་མ་འོངས་པ་བསྐྱར་དུ་ངས་ལབ་ཀྱི་ཡོད་ར། ཌོ་ནེ་ཤན་དེ་ནས་ཕུལ་མཁན་ཡོད་ན་ར་ཨ་ནི་ཕུལ་ཡོད་པ་དང་ཨ་ནི་རྩིས་དེ་ཚོ་ལ་ཐོག་ལ་ད་ཅིག་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་སྟེ། བྱུང་འཛིན་སྤྲད་པ་མ་ཚད་འདི་ག་ལ་སོ་སོ་སྤྲད་མཁན་སུ་ཡིན་འདི་ག་ཅིག་ཨ་དྷར་ཀར་ནས་ཡིན་ཆད་ནས་ཀྱི་ད་ཚང་མ་ནམ་བར་བྲིས་དགོས་འདུག་ར། དེ་འདྲའི་གི་ངས་རྩིས་ད་ན་ད་འདྲ་པོ་ད་ང་དེ་ནས་མཐོང་མ་སོང་ད། འོ་འདི་གི་རྣམ་པ་ཚོ་ཨ་ནི་ཐུགས་ཁྲལ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཨ་ནི་རྒན་གསོ་ཁང་ཐོག་ལ་ཞལ་འདེབས་ཡོད་ན་གནང་རོགས་གནང་ཞུ་ཡ་ཡིན། འོ་ད་འདི་ལ་དེ། ཨ་ནི་དེ་ཁོང་ཚོ་ད་རྐང་པ་དང་དེ་ཚོ་ག་ཅིག་མ་སཱཇ་བཏང་ས་དཔེ་སྙིང་རྗེ་མོ་དེ་འདྲ་འདུག་དེར་མི་ཤིན་ད། འདི་རྐང་པ་གཅིག་པོ་ཅིག་ག་ཅིག་རག་ལ། ཨ་ལེ་ལགས་ལགས་ལགས། ལགས་ལགས་རྐང་པ་བྱས་ར། ཨ་ད་འདི་ཕལ་ཆེར་གཟུགས་པོ་གང་ཚ་འགྲོ་མ་སཱཇ་བཏང་དགོས་རེད། སྔར་དེ་ལས་ལ། དེ། རྣམ་པ་ཚོ་གཟིགས་དང་ར་དེ། མ་སཱཇ་དེ་བཏང་ས་བྱས། ཨ་ནི་ད་འདི་ལ་ག་འདྲ་འདུག་ན་གཟུགས་པོ་གང་ཚ་མ་སཱཇ་བཏང་ས། ཨ་ནི་དུས་གཉིས་བྱས། ཨ་ནི་རྐང་པ་དེ་མ་སཱཇ་བཏང་ས་ཨ་ནི་གཉིས། དུས་དེ་ནི་ཁྱོན་བསྡོམས་ད་དེ་ལ་བཞི་འདུག་ཨ་ལེ་བོ་ཌི་མ་སཱཇ་ར་ལ་ཅ། ཨ་ལེ་འདི་བོ་ཌི། དཀྱིལ་མ་གཉིས་དེ་བོ་ཌི་མ་སཱ་ཇི་བྱས། ཨ་ནི་ཟུར་གཉིས་དེ་རྐང་པ། ནི་རེད། ཨ་ལེ་ལགས་ལགས། ཨ་ཅག་ལགས་ཀྱིས་ད་འགྲེལ་བཤད་བྱས་སོང་ར། རྒན་གོག་དེ་ཚོ་གཅིག་ཕན་གི་འདུག་ལ་དེ་ཚོ། ཨ་ལེ་ཕན་གི་འདུག་ལ་ལགས་ལགས་ལགས། རྩ་དེ་ཚོ་ཚང་མ་ཁོང་ཚོ་འདི་ཆ་དེ་ར། ཨ་ལེ་ལགས་ལགས། བོ་ཌི་མ་སཱ་ཇི་བྱེད་ར། ཨ་ནི་རྩ་དེ་ཚོ་གཅིག་དང་དེ་གཟིགས་དང་། ཨ་ལེ་ལགས་ལགས། ལགས་ལགས་ལགས། འདུག་འདུག་འདུག་དངོས་གནས། གཟུགས་པོ་གི་ཡོངས་རྫོགས་རྩ་གི་རྩ་བཞི་ཡོངས་རྫོགས་ཨ་འདི་ལ་མཇིང་པ་ཁ་ཐུག་མགོ་ལ་མ་སཱ་ཇི་སླེབས་ཀྱི་འདུག་ར། ཨ་ལེ་ལགས་སོ། དེ་ནས་དེ་ལག་པ་གི་མ་སཱ་ཇི་འདུག་ཨ་འདི་ལ་ཨ་ལེ་ལེ། ཤོལ་ཌར་བྱེད་དགོས་ན་ཤོལ་ཌར་མ་སཱ་ཇི་འདུག་ཨ་ལེ། ཨ་ནི་འདི་རྐང་པ་ནང་ལོགས་ནས་ཡང་ཁོ་རང་ཚོ་དེ་རྩ་བཞི་གི་དེ་ལས་མ་སཱ་ཇི་གི་དེ་ཀྲུ་ཀྲུ་བཏང་གི་འདུག་ཨ་ལེ་ལགས་སོ། ལགས་སོ། ད་དེ་ཚོ་མེ་སོར་དང་མོལ་ཆེན་པོ་དེ་ནང་ལ་མ་གཏོགས་གཞན་པ་མཐོང་ཡ་མི་འདུག་ལ། མི་འདུག་འོ་དེ་ཚོ་ལ་ང་ཚོ་མིག་ལྟ་བྱས་ནས་ང་ཚོ་ཨོ་ཌར་སྤྲད་རྒྱུ་རེད། ཨ་ལེ་ལགས་སོ། སྦེང་ལོར་ནས་སླེབས་རྒྱུ་རེད། ཨ་ལེ་ལགས་སོ་ལགས་སོ། དེ་ཚོ་ཡང་སྦྱིན་བདག་འདྲ་བོ་དམིགས་བསལ་གྱི་ཡོད་མ་རེད། ཡོད་ཡོད། བོད་གཞུང་གི་ཨ་ལེ་བོད་གཞུང་གི་ར། ཨ་ལེ་ལགས་སོ་ལགས་སོ། USK གི་ཕན་ལགས་སོ་ལགས་སོ། དཔེ་ཡག་པོ་འདུག་དངོས་གནས་ཁོ་ར་ད་དགེ་སློང་ང་ད་ང་ནི་ད་ད་འདྲ་པོ་གཞན་པ་དེ་འདྲ་མཐོང་མ་སོང་ར། མཐུན་རྐྱེན་དཔེ་ཡག་པོ་འདུག་དངོས་གནས་ཁོ་ར། ད་ཁོ་རང་དེ་བཟའ་ཟླ་དེ་དེ་རེད། ན་ཚ་བྱེད་རྒྱུའི་ན་ཚ་ཡོད་རེད། ཨ་ལེ་ཨ་ནི་ལགས་སོ། ཁོ་རྩ་ལ་སྐྱོན་ཡོད་ར། ལགས་ཨ་ནི་འོ་དེ་ཕྱིན་དེ་ནང་ལ་ད་ལྟ་སྐར་མ་20་20། ལགས་ལགས་ལགས། ལགས་འོ་དེ་ཚེ་དེ་སྐར་མ་20་རེད་ཤག་ཨ་ལེ་ལགས་ལགས། སྐར་མ་10་བཞག་ཡ་འདུག་ཆུ་ཕྱེད་ཀ་བཞག་ཡིན་ནའི་ད་ལྟ་ཏག་ཏག་སྐར་མ་20་ཏག་ཏག་ཆགས་འདུག་ཨ་ལེ་ལགས་ལགས། ཁ་ཅིག་ལ་ན་ཁོང་ཚོ་ལོ་ཆེན་པོ་རེད་བ། རེད་རེད་རེད་རེད། ལགས་ལགས་ལགས། ད་རྨོ་མོ་ཡིན་ན་པུས་མོ་སྐྱོན་ཡོད་རེད། ཨ་ལེ་ལེ་ལགས་ལགས། ཨ་ནི་པུས་མོ་ལ། ཨ་ལེ་ལགས། རྨོ་བཀྲ་ཤིས་བདེ་ལེགས་ལགས། པུས་མོ་དེ་ལ་ཡང་ཚ་དྲོད་བཏང་ཡ་འདུག་ཚ་བོ་བཏང་ན་ཚ་བོ་བཏང་ཡ་འདུག་ར། ཨ་ལེ་ལེ། ཨ་ནི་དེ་ལ་དཔའ་བའི་གི་ཁོ་རང་ཚོ་དེ་ཚང་མ་དེ་རེད། ཨེ་པྲེ་ཤར། ཨ་ལེ་ཨེ་པྲེ་ཤར། ལགས་ལགས། པུས་མོ་རང་ལ་འདི་མར་བཞག་ན་ཡང་བཞག་ཡ་ཡོད་རེད། ཨ་ལེ་མར་འདི་བཞག་ན་བཞག་ཡ་རེད། ད་ལྟ་རྨོ་མོ་པུས་མོ་སྐྱོན་ཡོད་ར། ཨ་ལེ་ལེ་ལགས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 ། ཨ་ལེ་ལགས་ལགས་ལགས། དཔེ་ཡག་པོ་འདུག་ལགས་ལགས་ལགས། འདི་ཉི་མ་རྟག་པར་ཡོད་བྱེད་ཀྱི་མེད། ཨ་ལེ་ལགས། ལོ་ཆེན་པོ་སླེབས་ཚར་ར། ལགས་ལགས་རེད་རེད། ལགས་ལགས་ལགས། ཐུགས་རྗེ་གནང་། དཔེ་ཡག་པོ་འདུག་ཨ་ཅག་དངོས་གནས་ཁོ་ར། ཨ་ཅག་རྣམ་པ་ཚོ་ཡིན་ན་ཕྱག་ལས་དེ་ཚོ་དཔེ་ཡག་པོ་གནང་གི་འདུག་ཨ་ནི། དེ་ཚོ་ཡིན་ན་གཙང་མ་དཔེ་འདུག་ད་དངོས་གནས་ཁོ་ར་དགེ་སློང་དཔེ་གཙང་མ་བྱས་ར། དཔེ་ཡག་པོ་འདུག་ལགས་སོ་ཨ་ཅག་ཐུགས་རྗེ་གནང་། ལགས་སོ་ཨ་ནི། ཨ་འདྲ་འདྲ་བོ་རེད་ཤག་ད། ལགས་སོ་ད་དུས་ཕྱིན་ནི་ལ་འགྲིག་ས་རེད། ལགས་སོ་ད་དགེ་སློང་ནང་ལོགས་ད་གང་ཟག་འགྲོ་ད་སྐོར་ར་དུས་བརྒྱབ་ཚར་ཡིན། ཨ་ནི་ཅིག་ལུས་རྩལ་རྩེ་ས་གི་ཨ་ནི་ད་ཁ་ལོ་འཕྲུལ་ཆས་རིགས་དུ་ད་ཧང་སང་ཡག་པོ་འདུག་ཨ་ནི་སྤྱིར་བཏང་ད་ཏིས་ཐང་པོ་དུ་ན་ཡིན་ན་སོ་སོ་ད་དུས་ལུས་རྩལ་ད་སྐོར་ར་དུས་འགྲོ་གི་ན་སྐོར་ར་ཕྱི་སྐོར་དང་ནང་སྐོར་གཉིས་ཀ་འགྲོ་ས་འདུག་ར། ད་འདི་འདྲ་བོ་ཆ་བཞག་ན་ནང་སྐོར་རེད་ཤག་ནང་སྐོར་དུས་སྐོར་ར་རྒྱབ་འགྲོ་ས་འདུག་ར། ཨ་ནི་ཕྱི་ལོགས་ལ་ཕེབས་ན་ཕྱི་ལོགས་ལ་གླིང་སྐོར་དུས་ནས་ཕེབས་ས་འདུག་ད་གིན་རྣམ་པ་ཚོ་ལ་ངས་སྟོན་སོང་། ད་ག་རང་རེད་ཤག་ལགས་སོ། ཨ་ནི་ད་དགེ་སློང་ཁང་གི་ད་བརྙན་ཐུང་དེ་ཨ་ནི་ད་ག་རང་ད་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྣམ་པ་ཚོ་དགེ་སློང་ཁང་ཐོག་ལ་ཨ་ནི་ཅིག་ཞལ་འདེབས་འདྲ་བོ་དང་ཨ་འདྲ་འདྲ་བོ་གནང་ཡོད་ན་ཨ་ནི་ཞལ་འདེབས་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་མཐའ་དོན་དེ་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེ་རྩ་མགྱོགས་ནས་མྱུར་དུ་གསལ་བའི་ཨ་ནི་ཀོ་ལི་གྷལ་དོན་ལྡན་གླིང་གི་ཨ་ནི་དགེ་སློང་ཁང་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།